Good morning. ཞོགས་པ་བདེ་ལེགས་ཚང་མ་ལ། ད་ད་ལྟ་ང་བག་ལེབ་དང་ཨོམ་ལེཊ་བཟོས་ཡིན་པ། ཨོམ་ལེཊ་འདི་ནང་ལོགས་ལ་ངས་ག་རེ་བླུགས་ཡིན་ལབ་ན་ད་ཁྱེད་རང་ཚོ་མཐོང་རེད། ཨོམ་ལེཊ་ནང་ལོགས་ལ་དེ་ང་ཚོ་དྷ་ནི་ཡ་ཡོད་ཨ། དྷ་ནི་ཡ་བླུགས་ཡིན་པ། ཞིམ་པོ་ཊ་རའི་བྱེད་ད། གལ་སྲིད་འདྲ་བླུགས་མེད་ན། དྷ་ནི་ཡ་བྱས་ནི་མཚམས་མཚམས་ད་བཙོང་ད་བླུགས་ར། མི་མང་ཆེ་བཙོང་ཊོ་མེ་ཊོ་འགྲོ་ད། དྷ་ནི་ཡ་སྐྱུར་རྩི་འདྲ་ཡོད་ར། དེ་འདྲ་འགྲོ་ཊ་རའི་བྱེད་ད་ར། ཞིམ་པོ། གལ་སྲིད་ཟ་མཁན་འདྲ་ཊ་རའི་བྱེད་ཀྱི་མེད་ན་ལན་ད། སི་པན། འདི་སི་པན། བཙོང་ཊོ་མེ་ཊོ་ནང་དངོས་སྒྱུར། སྒོག་པ། ཞིམ་དྲགས་འདུག་ཟོས་མ་སོང་མ་སོང་བསམ་གྱི་འདུག་ར། ཡང་ཞོགས་ཀས་ནས་བྷི་རེག་ཕ་སི་ནས་ཁོ་རང་ནས་ཟོས་དགོས་འདུག་ད། ངས་འདི་སི་མུ་དི་ཟོས་ས། སི་མུ་དི་ཞིམ་པོ་ཡོད་ཆ་ཤི། སི་མུ་དི་ནང་ལ་མངར་མོ་བཟོས་ཤི་འདུག་ར། ཅི་ནི་མ་བླུགས་པ་བྱས། ཨ་ག་ཝེ་ལས་ད་འོ་འདི་བླུགས་ཡིན་པ། ད་འདི་ཅི་ནི་ལས་ད་འོ་འདི་ཨ་ག་ཝེ་འདི་གཟུགས་པོ་ལ་ཏོག་ཙམ་ཧེལ་ཐི་ཆགས་ཡོད་ར། འོ་འདི་ཞིམ་པོ་དཔེ་ཆགས་ཤི་ད་འདི། ཡིན་གཅིག་མིན་གཅིག་ཇ་དགོས་མི་འདུག་ད་བྷི་རེག་ཕ་སི་ལ་མི་འདུག་སི་མུ་དི་འཐུང་ན་འགྲིག་ཤི། ད་ཡིན་གྱི་རེད་ད། ལས་ཀ་ནི་མེད་ད། འདི་སྔོན་ང་ཕློ་རི་ཌ་ལས་ཀ་འགྲོ་ས། ནས་འོ་འདི་ལ་མི་ལས། ཁོང་ཚོ་ཉི་མ་དྲུག་ལས་ཀ་བྱེད་མཁན་དགོས་འདུག་ཨ་ཡ། ང་ཉི་མ་དྲུག་བྱེད་ཐུབ་མ་རེད། ཉི་མ་ལྔ་བྱེད་ཀྱི་ལ་ཡིན་པ། རྗེས་ལ་ཁོང་ཚོ་ཉི་མ་དྲུག་བྱེད་མཁན་རག་འདུག་ཨ་ནི་འོ་འདི་མི་གཞན་པ་ཤོར་སོང་ད་ལས་ཀ་ཡ། ད་ཧབ་ཏ་མང་པོ་འགྲོ་ཚར། ད་ཧབ་ཏ་གཉིས་འགྲོ་ཚར། འདི་རྗེས་ལ་ནི་ང་འོ་འདི་ནང་མི་ལ་གཟའ་སྤེན་པ་ཉི་མ་དྲུག་ཡོད། ད་ད་ལྟ་ཨིན་ཊར་བིའུ་སྤྲད་དང་སྤྲད་བཞིན་པ་ཡིན། ད་མི་ལས་ཀ་འཚོལ་བསྡད་ཡོད་ར། ཕེ་སི་བུག་འདྲ་བོ་དང་། ཨ་ནི་གུ་རུབ་ཅེཊ་དེ་འདྲ་དང་། འདི་ལས་ཀ་ཨོབ་ཤན་མང་པོ་སླེབས་ད། ངས་ངོ་ཤེས་པ་དེ་འདྲ་ལ་མང་པོ་འདི་བྱས་ནས་ལྟ་རོགས་བྱས་འགྲོ་ལ། འདི་མངགས་བཞག་ཡོད། ད་རེས་ལུང་པ་སླེབས་ནས་ལས་སླ་པོ་མི་འདུག་ད་བས། དཀའ་ལས་རྒྱག་འོང་བསམ་ནས་ལས་ཀ་མ་རག་ཉན་གི་འདུག་ད། ལས་ཀ་རག་ན་ནི་རག་ཡ་འདྲ་རེད། ས་ཆ་ཐག་རིང་པོ་དེ་འདྲ་ཡ་ཡ། ད་ལིབ་ཨིན་བྱེད་ཡ་འགྲོ་ཡ། ད་མི་ནང་ལ་ཕར་བསྡད་བཞག་ཡ་འགྲོ། ད་འོ་དེ་བས་བསྡད་ན་ཡང་ཨོབ་ཤན་ཡག་པོ་དེ་ཚོ་ནི་ང་ཚོ་རག་གི་མི་འདུག་ཨ། ཁ་ཅིག་ལབ་ན། ད་ང་ཚོ་གསར་པ་འགྲོ་ར། ཁོ་ཚོ་གི་མང་ཆེ་ལོ་མང་པོ་ཨེགས་པི་རི་ཡན་སི། ད་དེ་ལ་ནེ་ནི་ཕྲུ་གུ་ལྟ་ཡ་དང་ཧའུ་སི་ཀི་པིང་བྱེད་ཡ་དང་ཨེ་འདྲ་ལ་བའི་ཨེགས་པི་རི་ཡན་སི་དགོས་འདུག་ར། ནི་ང་ཚོ་རྒྱ་གར་འགྲོ་ན་ད་ལམ་སང་ལམ་སང་རག་འགྲོ་གི་ཡོད་ཨེ་འདྲ་འགྲོ། རྒྱ་གར་ད་ང་ཚོ་ནང་ལ་ཚུར་ཨེ་འདྲ་རྒྱ་གར་ཉར་གི་ཡོད། ད་ཡིན་ནའི་ཨེགས་པི་རི་ཡན་སི་ད་དེ་འདྲ་ཞེ་དྲག་ཞེ་དྲག་ལྟ་གི་མེད་ཡ། ཨེཊ་ལིསཊ་ལས་ཀ་ཡག་པོ་ཡོད་ན། ཨ་ནི་མི་དྲང་པོ་ཡོད་ན་ར། ལག་པ་གཙང་མ་ཡོད་བྱས་ན། དེ་ལ་ཨེགས་པི་རི་ཡན་སི་ལྟ་གི་འདུག་ཨ་ནི་རེ་ཕ་རལ་ལྟ་གི་འདུག་སྤྱིར་བཏང་ལས་ཀ་ག་རེ་ན་རེ་ཕ་རལ་ལེ་ཊར་ད་དགོས་ར། ནས་བེ་བི་སི་ཊར་དང་ནེ་ནི་ལ་ད་ང་དེ་ཕར་སི་ཊི་ཊའིམ་ཨེ་རེད་གོ་སོང་། ད་ང་ཚོ་འདྲ་གསར་པ་སླེབས་ཡོད་དེ་འདྲ་ལ་ད་དཀའ་ལས་ཁག་པོ་རེད། ཁ་སང་ང་མེན་ཧེ་ཊན་ལ་རྒྱ་གར་སྐྱེ་དམན་ཅིག་རྩ་ལ་འགྲོ་ཡིན་པ། ནས་མོ་མི་མང་པོ་ལྟ་ཡི་འདུག་ད་དེ་ལ་ད་ཁོང་ཚོ་ཨིན་ཊར་བིའུ་མི་མང་པོ་བྱེད་ད། པར་ཕེག་ནན་པར་ཕེག་བྱེད་ཡོད་ཟེར་ད་དེ་ལ་ཡ། ཨེ་འདྲ་རེད་ད། ཨིན་ཊར་བིའུ་ད་དཔེ་མང་པོ་སྤྲད་ཡ། ཕོན་ནང་ལ་སྐད་ཆ་བཤད་ཡི། ཕེ་སི་ཊའིམ་ཕྱིན་ཡི། པར་སོ་ནལ་འགྲོ་ཡི། ཨ་ནི་མི་ཁོང་ཚོ་ལ་བའི་ཨིན་ཊར་བིའུ་སྤྲད་མཁན་མང་པོ་འདུག་ཨ། ད་མེད་འགྲོ་སྒུག་བསྡད་རེད་ཤག་ཧོབ་ད་ཉུང་ཉུང་རེད་ཤག་ང་ཚོ་གསར་པ་ར། རྙིང་པ་མང་པོ་དཔེ་འདུག་ཨ། ཁོང་ཚོ་ལ་ནི་ཨེགས་པི་རི་ཡན་སི་དང་དེ་ཡི་གེ་དེ་ཚོ་ཁྱེར་ཡོད་པ་ར། ཨ་འདྲ་རེད་ད། ང་སེམས་པ་ཧ་ལས་སོང་། ཨ་ལེ་འོང་། ང་རང་འདིར་སླེབས་རྒྱུ་ཨེགས་པི་རི་ཡན་སི་ཁ་ཤས་ཅིག་ངས་ཤེར་བྱུང་བསམ་སོང་ད། ང་རང་ད་ང་དང་པོ་སླེབས་དུས་ཙམ་པ་ད་མི་མང་ཆེ་གཅིག་པ་འདྲ་བོ་ཧ་ད་གོ་གོ་རེད། ནས་ཧ་མ་གོ་ངེས་བརྗོད་མ་རེད། རྒྱ་གར་ནས་དེ་ལ་ཨི་མི་གྷི་རེ་ཤན་གསར་པ་སླེབས་ཀྱི་ཡོད་ན། ཨ་སའི་ལམ་ཐོག་ནས་དེ་ལ་སླེབས་ཀྱི་ཡོད་ན་ཡང་པྲོ་སི་ཇར་ཚང་མ་ལོགས་ཀ་རེད། ཨི་མི་གྷི་རེ་ཤན་སླེབས་ཀྱི་ཡོད་ན་ལེན་ད། ཨ་ནི་པྲོ་སི་ཇར་ང་ད་གཅིག་པ་གཅིག་པ་ར། ག་རེ་ཉམས་མྱོང་བསགས་ལབ་ན། ད་མི་གསར་པ་སླེབས་མཁན་ཡོད་ན་ལེན་ད། རྒྱ་གར་ནས་ད་ལྟ་ཁྱེད་རང་བི་ཟ་རག་ཚར་བ་དང་ཁོང་ཚོ་གི་ཤོག་གུ་ཞིག་སྤྲད་ཀྱི་རེད། ནི་Permanent Resident Card ལབ་ནས་གི་རིན་ཀར་ཡོད་ར། གི་རིན་ཀར་དེ་ད་དེ་ཨ་རི་ནང་ལ་ཁྱེད་རང་ག་ལབ་དགོས་རེད། བསྡད་ཆོག་གི་ཡོད་ལབ་ནས་ལི་ག་ལི། འོ་འདི་གི་པུ་རུབ་ཆགས་བསྡད་ཡོད་ར། ཨ་ནི་འོ་འདི་ཁོང་ཚོ་གི་བི་ཟ་རག་པ་དང་ཁྱེད་རང་གི་རིན་ཀར་ཨེབ་ལའི་བྱེད་ཡ་ལ་པེ་ཤ་ཕིས་སྤྲད་དགོས་རེད་ལབ་ནས་ཤོག་གུ་ཞིག་སྤྲད། འོ་འདི་ཁྱེད་རང་བི་ཟ་རག་ཚར་ནས་རྒྱ་གར་ལ་ད་དུང་ཟླ་བ་ཨོ་བསྡད་ཡིན་ན་ལས་ད། ལམ་སང་སླེབས་ཡིན་ན་བི་རེད། ཕ་གི་བསྡད་ཡིན་ན་རེད། ཕིས་འདི་ག་ཚོད་སྔོན་ལ་སྤྲད་ཐུབ་ན་ཡག་འདུག་ག་ཚོད་སྔོན་ལ་སྤྲད་ན་རོ་འདི་ནས་པྲོ་སེས་འགོ་བཙུགས་འདུག་ཨ་ནི་ཁོང་ཚོ་གིས་ཟླ་བ་གསུམ། ཉུང་མཐའ་ལ་ཟླ་བ་གསུམ་ནང་ལོགས་ལ་སླེབས་རེད་ལབ་ཀྱི་འདུག་ད་འདི་བར་ལ་ག་ཚོད་སྔོན་ལ་སོ་སོའི་ཕིས་འདི་སྤྲད་ཐུབ་ན་ཁོང་ཚོ་གིས་པྲོ་སེས་བྱེད་འགྲོ་གི་འདུག་ཨ་ནི་དེ་ལ་སླེབས་པ་འདྲ་བྱས་ན་སོ་སོ་ལ་གི་རིན་ཀར་འདི་ག་ཚོད་མགྱོགས་པ་རག་ན་ཁེ་བཟང་ར་ཡག་འདུག་གཞན་པ་འདི་སླེབས་དུས་ཙམ་པ་སོ་ཤལ་དང་འདི་ཁེ་པོ་ཞིག་མི་འདུག་ཏིས་དཀའ་ལས་འཕྲད་ཀྱི་འདུག་ར། བི་ཟ་བཏོན་ནས་འགྲིག་ད་འགྲིག་ཤག་ཨ་དྷར་ཀར་གྱི་སྟོན་གྱི་ཡོད། ངས་ད་དང་པོ་སི་ཊར་ཊིང་ལ་ཨའི་ཌི་མེད། རྒྱ་གར་གྱི་ཨ་དྷར་ཀར་འཛིན་མྱོང་སྟོན་ཅོག་མི་ཁ་ཤས་ད་ཧང་གོ་ས་གི་འདུག་ག་རེ་ས་བས་བྱས་ཡག་པོ་ཅེག་བྱེད། འོ་འདི་བྱས་ར། ཨ་ནི་ཚུར་སླེབས་དུས་ཙམ་པ་ལ་ང་རང་ལ་ཨེག་སི་པི་རི་ཡན་སི་དཔེ་ཡག་པོ་ཅིག་ག་རེ་ཤག་ལབ་ན་རོ། ད་ང་ཚོ་ཚུར་སླེབས་དུས་ཙམ་པ་ཅིག་ག་ལབ་དགོས་རེད། ཚག་ཚིག་འདྲ་བོ་ཆགས་ཀྱི་འདུག་ཡ། ཧར་པོ་འདྲ་བོ་ཅིག་ཨ་ནི། མི་ཨེག་སི་པི་རི་ཡན་སི་ཡོད་མཁན་གྱི་མི་འདི་ད་སོ་སོ་ནང་ལ་སྤུན་ཀྱག་ཡོད་ན་བི་ལ་ཡ་དྲན་པ་བརྗེད་འགྲོ་གི་འདུག་འོ་ནི་ང་རང་ལ་ག་རེ་ཨེག་སི་པི་རི་ཡན་སི་ཡག་པོ་བྱུང་སོང་ལབ་ན་ར། ངའི་གྲོགས་མོ་གི་ཨ་མ་ཡོད་ར། མོས་ང་ལ་དཔེ་ཡག་པོ་འདི་བྱས། རྒྱ་གར་ནས་ཕ་ཡུལ་སླེབས་ར། དེ་ཨ་རི་གནམ་ཐང་སླེབས་ར། རྒྱ་གར་ལ་ད་འདི་ཊོ་ལི་ཅ་ལག་ཊོ་ལི་འཁྲུད་ས་འདི་ཕི་རི་ཡིན་པ། ཨ་རི་སླེབས་པ་ད་ར་ཌོ་ལར་6་འདི་བྱེད་འོ་ད། པེ་མེན་ཊི་བྱེད་འོ་ད། ཅ་ལག་ལ་གེ་ཇི་འཁྱེར་ཡ་ལ། འོ་འདི་ཧ་གོ་ནས་ཡག་པོ་བྱུང་། འདི་ལ་པ་བས། ངའི་གྲོགས་མོ་ཨ་མ་གིས་མོ་རང་གིས་ང་ལ་ག་ལབ་དགོས་རེད། རྔན་པ་ཟ་ཡ་པེ་ཤ་ལོགས་ཀ་ཞིག་སྤྲད་ཟེར་ར། ཨ་ནི་ཅ་ལག་འཁྱེར་ཡ་ག་ཅིག་ཌོ་ལར་6་ཡོད། འོ་འདི་ལོགས་ཀ་ཞིག་སྤྲད། ད་ཁྱོད་རང་ཕ་ནས་སླེབས་ཀྱི་ཡོད་ན་ར། ཨ་ནི་ལྡི་ལི་ནས་ཌོ་ལར་ཏིས་བརྗེ་པོ་བརྒྱབ་ར། ཨ་ནི་ཌོ་ལར་6་དེ་ད་ཡ་བྱེད་ད་བྱེད་ཡིན་པ་ར། མི་མང་ཆེ་ཡིན་ནའི་ད་ངས་ནས་ངས་ཡག་པོ་བྱས་ནས་ཧ་གོ་ཡ་བྱེད་དུ་ལ་ཡིན་པ། འོ་ནི་ཨེག་སི་པི་རི་ཡན་སི་ང་རང་དཔེ་ཡག་པོ་བྱུང་སོང་ད། ཨ་ནི་འོ་གཞན་པ་ག་རེ་ཨེག་སི་པི་རི་ཡན་སི་དང་དཀའ་ལས་ག་རེ་འཕྲད་སོང་ལབ་པ་ཡ། ད་ང་རང་ལ་ལན་ད། ང་སོ་ཤལ་སེ་ཀུ་རི་ཊི་དེ་ཨེབ་ལའི་བྱས་ཡིན་པ། སོ་ཤལ་སེ་ཀུ་རི་ཊི་ཨེབ་ལའི་བྱེད་དུས་ཙམ་པ་ལ་ཡིན་རྒྱུ་ར། ཁོང་ཚོ་གིས་ང་དེ་སླེབས་པ་ད། ཁོང་ཚོ་གིས་ཨོ་ཊོ་མེ་ཊིག་སོ་ཤལ་སེ་ཀུ་རི་ཊི་དེ་ལ་བཏང་གོ་ར། ངས་ཅིག་ཁ་བྱང་ལ་ཡ། བཏང་དུས་ཙམ་པ་ལ་ང་ལ་ཅིག་སླེབས་མ་སོང་ཨ། ཨ་ནི་མ་སླེབས་དུས་ཁོང་ཚོ་ལ་ད་ང་དུས་ཚོད་སྒུག་ཡིན་མི་འདའ། ཁོང་ཚོ་གི་ཌུ་རེ་ཤན་འདི་གམ་འདྲ་བོ་ཅིག་ཁྱེད་རང་སྒུག་དགོས་རེད་ལབ་ཤག་ར། འདི་ནང་ལོགས་ལ་མ་སླེབས་ན་ཨ་ནི་ཁོང་ཚོ་འབྲེལ་བ་བྱེད་ལབ་ཤག་ང་སྒུག་ཡིན་པ། སྒུག་སྒུག་སྒུག་སོ་ཤལ་སེ་ཀུ་རི་ཊི་སླེབས་ཆེད་མི་འདུག་ཡ། ད་འབྲེལ་བ་བྱས་མེད་ཡ། དེ་ཨོན་ལའིན་ལ་ད་ལྟ་དེ་ཀ་སི་ཊ་མར་ཁེར་སྐད་ཆ་བཤད་ཡ་ལ་ཨོབ་ཤན་མང་པོ་འགྲོ་གི་འདུག་མཚམས་མཚམས་ཁོང་ཚོ་བི་ཟི་རེད་ཤག་ཕོན་ག་ལ་བར་མཐུད་ཡ་ཡོད། དཀའ་ལས་ཁག་པོ་ཆགས་ཀྱི་འདུག་ཡིན་ནའི་ཊ་རའི་མང་པོ་བྱེད་ད་རོ། ཡིན་ནའི་འོ་དེ་ཝོར་ཀིང་ཨ་ཝར་སི་མ་ཞིག་འགྲོ་གི་མི་འདུག་ད། ཨ་ནི་འོ་དེ་སོ་ཤལ་སེ་ཀུ་རི་ཊི་དཀའ་ལས་ཁག་སྤྲད་ལབ་ན་ར། ད་ངས་ཅིག་སླེབས་ཡོད་མ་རེད་བ། བའི་པོ་སི་ཁོང་ཚོས་བཏང་ནས་ང་ལ་འབྱོར་ཡོད་མ་རེད། ཨ་ནི་ངས་རྗེས་ལ་ཕོན་བཏང་དུས་ཙམ་པ་ལ། ཨ་ལས་ལགས་ཁྱེད་རང་མ་སླེབས་ན་ནི་ཕར་ཨོ་ཕིས་ལ་ཤོག་ལགས། ཨིན་པར་སན། ནི་ཨོ་ཕིས་འགྲོ་ཡ་ལ་ད་དེང་སང་ཀོ་བིད་རྐྱེན་གྱིས་ནི་ཨེ་པོའིན་མེན་ཊི་བཟོས་ན་མ་ཞིག་སླེབས་ཆོག་མི་འདུག་ནི་ཨེ་པོའིན་མེན་ཊི་བཟོས་ཡིན་པ། ནི་ཨེ་པོའིན་མེན་ཊི་བཟོས་ཉིན་མོ་དེ་ལ་ང་ཕར་འགྲོ་ར། ནང་ལོགས་འཛུལ་ར་ནི་སོ་སོ་ཊོ་ཀེན་ཏོ་སེ་ཀུ་རི་ཊི་ཅེག་བྱེད་ཚང་མ་བྱེད་ཀྱི་འདུག་ང་སྒུག་བསྡད་པ་ཡ། ངའི་ཊོ་ཀེན་ནམ་བར་དེ་ཏིས་བ་ལ་རེད་ཤག་ངའི་སྔོན་ལ་མི་ཨོ་སི་མང་པོ་སླེབས་ཚར་ཤག་ད་སྒུག་བསྡད་དུས་ཙམ་པ་ལ་ཨ་ནི་ཏིས་མང་པོ་སྒུག་དུས་མཚམས་མཚམས་སོ་སོ་ཕོན་ལ་འཐོམ་ཤོར་གི་འདུག་ངའི་ནམ་བར་སྒང་ནས་ལབ་ཡིན་ས་ར་སྐྱེ་དམན་ཅིག་ཨ་ནི་ང་འདི་དུས་གོ་མ་སོང་ད། ཨ་ནི་སྐྱེ་དམན་དེ་རྗེས་ལ་ནམ་བར་དེ་མགོ་ནས་ལབ་ས་ར། ལཱསི་ཀོལ་ཡིན་ལབ་ནས་ཡ། ང་ཏག་ཏག་གོ་སོང་། ང་འགྲོ་ཡིན་པ། ཡར་འགྲོ་དུས་ཙམ་པ་སྐྱེ་དམན་དེ་གང་ཞིག་དེ་ཨིན་ཇི་ཀའོ་ད་མར་ཤ་ར། ཨ་ནི་མི་ནག་པོ་གས་མར་ཤ་དེ་སི་པེ་ནིཤ་ཊའིབ་འགྲོ་ཡ། ཡ་དེ་གདོང་པ་ནས་ཧ་གོ་ད། ནི་ཨིན་ཇི་ཡག་པོ་རྒྱག་གི་ཐུབ་མོ་ཡ། ཨ་ནི་མོ་རང་ཏིས་ཅིག་ག་ལ་བ་རེད། མུཌ་ཨོཕ་འདྲ་བོ་ཆགས་བསྡད་ཟེར། ང་ལ་ཆ་ཡིན་གྱི་ཡང་སྔོན་ནས་ལས་ཀ་བྱེད་ཀྱི་བྱེད་ཀྱི་ཆ་ཡིན་མགོ་ཚོས་མ་སོང་ཡ། ང་ལ་ད་ཆགས་པ་རྒྱུ་མཚན་མི་འདུག་ཡ། ང་ ནམ་བར་ཐེངས་མ་གཅིག་སྐྱོར་རེད། དེ་དུས་ཧ་མ་གོ་དུས་མགོ་ནས་ནམ་བར་སྐྱོར་སོང་། ཨ་ནི་ང་འགྲོ་ཡིན་པ། ཨ་ནི་ར་ངེད་ཀྱི་ད་དེབ་སེའུ་དང་དེ་ཚོ་ཡར་སྤྲད་ར། ཡར་སྤྲད་དུས་ཙམ་པ་ལ་ཁོང་བི་ཛ་ཁོང་ཚོ་གིས་ང་ཚོ་ད་ལྟ་དེབ་སེའུ་ནང་ལོགས་ལ་ར་རྒྱ་གར་ནས་གལ་སྲིད་ཁྱེད་རང་སར་ནེམ་དེ་ཅེན་ཇི་བྱེད་ཐུབ་ན་ང་ཚོ་ལ་དེབ་སེའུ་རྒྱ་གར་ལ་མི་འདུག་སར་ནེམ་ལ་འདི་མིང་ཡོད་མ་རེད། སྟོང་པ་བཞག་ཤག་ཨ་ནི་གི་ཝིན་ནེམ་ལ་ར་ང་ཚོ་གི་མིང་བྲིས་ཤག་དེ་ལ་ར་ག་འདྲ་ལབ་པ་སར་ནེམ་དེ་ར་ཡ་ཡིན་གཅིག་མིན་གཅིག་དགོས་རེད། ཨ་ནི་སར་ནེམ་མེད་ན་ཨ་ནི་FNU ལབ་ནས་first name unknown ལབ་ནས་ཁོང་ཚོ་ཡིས་བྲིས་ཀྱི་རེད། ཨ་ནི་བི་ཛ་ནང་ལ་འོ་འདི་ཐེབས་ཀྱི་རེད། FNU ལབ་ནས། ཨ་ནི་གི་ཝིན་ནེམས་དེ་ཨ་ནི་སོ་སོ་མིང་བསྟན་འཛིན་དཔལ་མོ་ལབ་འདི་ག་རང་ཐེབས་ཀྱི་རེད། ད་IC ནང་ལོགས་ལ་ང་སར་ནེམ་ཡོད་མ་རེད། ང་ཚོ་རྒྱ་གར་ལ་སར་ནེམ་མིང་མེད་བྲིས་དགོས་མ་རེད། ད་ཕ་ནས་ཚུར་སླེབས་དུས་ཙམ་པ་ལ་གལ་སྲིད་སར་ནེམ་བརྗེ་པོ་རྒྱག་ཐུབ་ན་ལན་ད་དུས་ཚོད་ཁྱེད་རང་མང་པོ་ཡོད་ན་བརྗེ་པོ་རྒྱག་ཐུབ་ན་ཡག་ཤོས་རེད་ཤག་ར། བརྗེ་པོ་རྒྱག་མ་ཐུབ་ན་ལྡི་ལི་ར་ནི་FNU ལབ་དེ་མིང་དེ་རག་ར། ཨ་ནི་མིང་དེ་ཐོབ་དུས་ད་ང་ད་ལྟ་སོ་ཤལ་སི་ཀིའུ་རི་ཊི་བཟོ་ས་ཨོ་ཕིས་དེ་ལ་འགྲོ་ར། འགྲོ་དུས་ཙམ་པ་སྐྱེ་དམན་དེ་ཡིན་མིན་དེ་ཕོམ་ཤོག་རྒྱང་ལབ་ནས་ང་ཤོག་གུ་སྤྲད་སོང་། ད་ང་ཕོམ་ཤོག་རྒྱང་རོགས་བྱེད་འདོད་ད། ཕོམ་ཤོག་གཉིས་ནི་ད་གཅིག་སོ་སོ་རྒྱང་དགོས། ཨ་ནི་ཕོམ་ཤོག་གཞན་པ་ཞིག་ཀྱང་སྤྲད་ས། རྒྱང་རོགས་བྱེད་དུས་ཏག་ཏག་རེད་ལ། ཝེཊ་ཝེཊ་ལབ་ས་ཡ། ཁྱོད་ཀྱི་སར་ནེམ་འདི་ལ་དེ་ལ་པཱས་པོར་སྒང་ལ་མིང་ཡ་སར་ནེམ་མི་འདུག་ལབ་ས་ར། ཨ་ནི་བི་ཛ་སྒང་ལ་FNU ལབ་ནས་བྲིས་ཡོད་ར། ཨ་ལ། ཁྱོད་འདི་ནི་གཉིས་མི་ལོགས་ཀ་ཡིན་པ་སྟོན་གོ་རེད་མི་འདུག་ཨ་ནི་ང་ག་འདྲས་བཟོ་དགོས་རེད་ལབ། ཁྱོད་གིརིན་ཀཱཌ་ལེན་རོགས་ཨ་ནི་ཤོག་ལབ་ཟིན་འདུག་ཨ་ནི་རུ་ཚ་ཉོག་པའི་སྐད་ཆ་བཤད་སོང་ཡ། ཨ་ནི་ད་ང་དང་པོ་ག་ལབ་དགོས་བསམ་སོང་ད། གཅིག་པ་རོ་ཡིན་རྒྱུ་ད། ཨ་ནི་ངེད་ཀྱི་ལབ་ཡིན་པ་ཡ། ང་ཚོ་བི་ཛ་སྒང་ལ་FNU ལབ་དུས་ཙམ་པ་first name unknown ལབ་དགོས་རོ་ཨ་ལེ། འདི་གཅིག་པ་རོ་ཨ་ལེ། No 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 ལབ། ཁྱོད་འདི་མི་གཉིས་ཨའི་ཌེན་ཊི་ཊི་གཉིས་ཡོད་རྒྱུ་སྟོན་གོ་རེད་ལབ་མི་འདུག་ཨ་ནི་ང་ཁག་པོ་བྱེད་ཐུབ་མ་རེད་ལབ་ནས་ཡ། ལམ་སང་ལམ་སང་ཨ་ནི་ཁྱོད་འདི་གིརིན་ཀཱཌ་ལེན་ར་ནི་འོ་འདི་ན་མིང་ག་རེ་ན་དེ་བྲིས་ཨ་ནི་དེ་དུས་ཤོག་ལབ་ས། ད་བྱས་མི་འདུག་ཨ་ནི་ཡར་ལངས་འགྲོ་བཞིན་པ། ཨ་ནི་ཚུར་སླེབས་དུས་ཙམ་པ་ལ་ཕ་ནས་ད་ཕ་ནས་ཚུར་ནང་ལེན་ར་ད་མེ་ཊོ་ནང་བསམ་བློ་ཡོད་བཏང་ཡིན། ད་ཁ་ཆེ་བོ་བསམ། གིརིན་ཀཱཌ་ལེན་ལ་ད་ར་ག་དུས་ལེན་ཡོད་ག་དུས་ལེན་ཧ་གོ་མ་ར་འགོར་གི་ར། ང་ལེན་ཆེད་ཁྱོད་མ་ས་ངས་སོ་ཤལ་སི་ཀིའུ་རི་ཊི་གི་ད་ལྟ་དེ་ཀ་སི་ཊ་མར་ཁེར་ལ་ཕོན་བཏང་ཡིན་པ་སྒོ་ནས། ཨ་ནི་ཕོན་བཏང་དུས་ཙམ་པ་ལ་ངས་ལབ་ཡིན། ཏིས་ཅིག་དེ་ལ་མི་འདུག་འདི་བྱུང་འདུག་སོ་སོ་ཏིས་ཅིག་ག་ལ་འོར་ད། ཐབས་ཤེས་གང་ཡོད་འདྲ་བོ་བྱེད་འོ་འདུག་ར། ཨ་ནི་ཏིས་ཧམ་པ་བཤད་བྱེད་འོ་འདུག་ཧམ་པ་བཤད་ལབ་ན་འཁྲུག་པ་རྒྱག་ཡ་ད་འདི་འདྲ་ལབ་མི་འདུག་ང་འཁྲུག་པ་དེ་འདྲ་ད་གས་རྒྱག་མེད། ཨ་ནི་ད་ཀ་སི་ཊ་མར་ཁེར་ལ་སྐད་ཆ་བཤད་ར། སྐད་ཆ་བཤད་དུས་ངས་ལབ་ཡིན་ང་འདི་ནང་ལོགས་ལ་དེབ་སེའུ་ནང་ལོགས་ལ་སར་ནེམ་ཡོད་མ་རེད། ཨ་ནི་བི་ཛ་ནང་ལོགས་ལ་FNU ལབ་ནས་first name unknown ལབ་ཡོད་རེད། ཡིན་རྒྱུ་འདི་གཉིས་མི་ནིང་གཅིག་པ་རེད་བ་ལས། དོན་དག་གཅིག་པ་ཡིན་དུས་ཙམ་པར་མོས་ང་ལ་རི་ཇེཀ་བྱས་སོང་ལས་ར། ཁ་ཅིག་རི་ཇེཀ་བྱས་རེད་ལས། ཨ་ནི་ང་ཚོ་ད་ལྟ་བར་དུ་ཚང་མ་ཨེ་འདྲས་རང་པོ་རོ་སེ་སི་བྱས་ནས་སླེབས་ཡོད་རེད་བ་ལས་ར། ཨ་ནི་བུ་མོ་དེ་ཨེ་ལ་ང་གིརིན་ཀཱཌ་ལེན་ན་མ་ཤེས་ཡོང་མོ་ལ་སོ་ལས། ཨ་ནི་བུ་མོ་དེ་ཨེ་ལ་ཏིས་གོ་ལ་མོ་སིས་ཊམ་ལ་ཅེག་བྱས་སོང་ཨ་ཡ། སོ་སོ་ཅིག་ང་ཚོ་ཅིག་ད་བི་ཛ་ནམ་བར་དང་དེ་ཚོ་ལབ་ན། ཅེག་བྱེད་དུས་ལ། ཨ་ལེ་ལ་མོ་ཡིས་ཁྱོད་ལ་ག་ཅི་ནས་རི་ཇེཀ་བཏང་ཡིན་ན་ལ། ཁྱོད་བཟོས་ན་འགྲིག་གོ་རེད་ལ་མི་འདུག་ཨ་ནི་ངས་འོ་འདི་ད་ལབ་ཡི་ཡོད་ལབ་པ། ཨ་ནི་ཨེ་ལ་དགོངས་དག་ག་ཡ་མ་རེད། ཨ་ནི་ཁྱེད་རང་ཆུ་ཚོད་3པ་ལ་ཕ་གིའི་སྒོ་ནས་སླེབས་ཐུབ་རེད་ལ། ཁྱེད་རང་ཞོགས་ཀས་ཀྱི་ལིསི་ནང་ལོགས་ལ་ཁྱོད་མིང་ཡོད་རེད་བ། ཨ་ནི་ང་ཚོ་ཕ་ལ་སི་ཊཕ་ལ་ངེད་ཀྱིས་ལབ་བཞག་གོ་ལ་ས། ཨ་ནི་འོ་འདི་ཡག་པོ་བྱུང་སོང་འདི་ཕ་ལ་འགྲོ། ཕ་གི་འགྲོ་བ་དང་སི་ཊཕ་འདི་སེ་ཀུ་རི་ཊི་ཅེག་བྱེད་མཁན་དེ་ཚོ་ལ་ལབ་ཚར་ཤག་ང་ཡར་འགྲོ་ཡིན་པ། ཕོམ་ཤོག་རྒྱག་ཡིན། ཕོམ་ཤོག་རྒྱག་དུས་ཙམ་པ་ལ་རྗེས་ལ་ང་ནེག་སི་ངེད་ཀྱི་ཊོ་ཀེན་ནམ་བར་ཞིག་ཡོད་ར། འོ་འདི་ང་མོ་འགྲམ་ལ་འཁེལ་མ་སོང་། སྐྱེ་དམན་གཞན་པ་ཞིག་ཙམ་འཁེལ། ནག་པོ་སྐྱེ་དམན་ཙམ་འཁེལ། ཨ་ནི་འོ་འདི་ང་པོ་རོ་སེ་སི་ཚང་མ་བྱས། ཡ། ཁོང་ཚོ་ལ་འདྲའི་འགྲེལ་བཤད་དམིགས་བསལ་གྱི་རྒྱག་ནི་ཡོད་མ་རེད། ད་མི་ལས་ཀ་བྱེད་མཁན་ལས་བྱེད་ལ་ཌི་པེན་ཌི་ཆགས་ཀྱི་འདུག་ལས་བྱེད་ཁ་ཤས་ཏིས་ཅིག་སོ་སོ་མུཌ་ཨོཕ་འདྲ་བོ་ཆགས། འདྲ་འདྲ་བོ་ཆགས་དུས་ཙམ་པ་ལ་ཡང་འདི་མ་བྱེད་བྱ། ཏིས་ལས་ཀ་ལ་དོ་སྣང་ཞེ་དྲག་ཕོ་ཀ་སི་མ་སླེབས་བྱ། འོ་དེ་ཨེགས་པི་རི་ཡན་སི་ཆགས། ཨ་ནི་གལ་སྲིད་སོ་སོ་ཁྱེད་རང་ལ་བེ་འདྲ་འདྲ་བོ་ཆགས་པ་ཡིན་ན་ལན་ད་བའི་ཅན་སི། ཨ་ནི་ཏིས་ལས་བྱེད་དེ་ཚོ་ལ་སྐད་ཆ་ཡག་པོ་བཤད། འཁྲུག་པ་རྒྱག་འོང་མ་རེད། འཇིམ་འཇིམ་ཡ། ཨ་ནི་འདྲི་འགྲེལ་བཤད་རྒྱབ། ཨ་ནི་གལ་སྲིད་འོ་དེ་མ་ཡོང་ན་ ཨ་ནི་ཀ་སི་ཊ་མར་ཁེར་ལ་ཕོན་བཏང་ནས་སྐད་ཆ་བཤད་ད་ར་དེ་ཆགས་འདུག་ད་འདི་སོ་སོ་གྲུང་པོ་བྱེད་དགོས་འདུག་ཡ། ང་ཡི་འདི་སེམས་ཤུགས་འདྲ་བོ་ཆགས་སོང་ར། ཁ་ཅིག་ནས་འདི་བྱས་ན་བསམ་སོང་དང་པོ། མི་རིགས་དབྱེ་བ་ཕྱེ་གི་འགྲོ་གི་འདུག་ཨ་ནི་འདི་རེད་ཤག་ད་འདི་ཨ་རི་ལ་ལས་ཀ་བྱས་ལ་ལས་ཀ་འཚོལ་ལ་དང་པོ་དཀའ་ལས་འདུག་དེ། ད་སི་ཊར་ཊིང་དུ་སུས་ནས་མྱང་གི་ར་ཚང་མ། འདིར་སླེབས་ནས་མི་མ་མྱང་མཁན་ད་ཆེ་ཡོད་མ་བསམ་གི་འདུག་ར། ད་ཚང་མ་མྱང་སྟངས་ལོགས་ཀ་ལོགས་ཀ་ཞིག་ཡོད་ར་མ་ཤེས། ད་རྒྱ་གར་ལ་ཡིན་ན་སོ་སོ་ལས་ཀ་འདི་རྒྱ་གར་ལ་ད་ལས་ཀ་ག་རེ་མོ་ག་རེ་བྱེད་རྒྱུ་བརྗོད་ལ་ཨེགས་པི་རི་ཡན་སི་ག་ཚོད་མོ་ག་ཚོད་ཡོད་ན་ཡང་། ང་སྨན་ཁང་ལ་ལོ་12ལས་ཀ་བྱས་རེད། ད་འདིར་སླེབས་ནས་སོ་སོ་མགོ་ནས་སློབ་སྦྱོང་སྦྱང་དགོས་འདུག་སློབ་སྦྱོང་སྦྱང་ཡིག་ཚད་བཏང་། གཞན་པ་འདི་ལས་ཀ་བྱེད་ཆོག་ཆོག་དེ་འདྲ་མི་འདུག་ཨ་ནི་ཁྱེད་རང་ཚོ་གི་ཕར་སི་ཊའིམ་ད་ཨ་རི་ཡིན་ནའི་རེད། ཡུ་རོབ་ཡིན་ནའི་རེད། འོ་འདི་ཨེགས་པི་རི་ཡན་སི་ག་འདྲ་ཆགས་སོང་། ཨ་ནི་ཀོ་མེན་ཊི་སེག་ཤན་ནང་སྐུ་མཁྱེན་གཅིག་མིན་གཅིག་བྲིས་རོགས་བྱེད་ཨ། ད་ངས་བྲིས་ར། ང་གཅིག་པུ་མ་རེད། མི་གཞན་པ་བིའུ་ཝར་སི་གིས་ཀློག་རོགས་ཕར་ཚུར་ཡ། ཨེགས་པི་རི་ཡན་སི་ག་འདྲ་ཆགས་སོང་། ག་རེ་མྱངས་སོང་། ཨ་ནི་ཊིབ་སི་འདྲ་བོ་གལ་སྲིད་ཤེར་བྱས་ཡོད་ན། འོ་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ང་ལ་ཡང་ཕན་ཐོགས་སྲིད་ཀྱི་རེད། ངེད་ཀྱི་ཊིབ་སི་འདི་ད་དེ་ལ་སླེབས་ཚར་ཡོད་དེ་ཚོ་ལ་ད་ཕན་ཐོགས་ཀྱི་ཡོད་ཀྱི་མ་རེད་ར། ད་ཁོང་ཚོ་སྤུན་ཀྱག་གསར་པ་འདྲ་བོ་ཐེབས་ན་མ་ཤེས་ཡོད་མི་འདུག་ནས་རྒྱ་གར་ནས་གསར་པ་འདིར་སླེབས་མཁན་འདྲ་བོ་བྱས་ན་ཁོང་ཚོ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨའི་ཌི་ཡ་འདྲ་བོ་ཅིག་ད་ངོ་ཤེས་པ་བརྒྱུད་ནས་ད་ཧ་གོ་གི་ར་མང་ཆེ། ཡིན་ནའི་ཧ་མ་གོ་ན་བའི་ཅན་སི་ཨ་ནི་ཡོང་དེ་ཨེགས་པི་རི་ཡན་སི་དེ་ཤེར་བྱེད་མཁན་འགྲོ་སོང་། ཨ་ནི་ད་དུང་ཁྱེད་རང་ཚོ་འདི་ཞིག་འདི་ལམ་སྟོན་དུ་བྱེད་ཡས་ཡོད་ན་སྐུ་མཁྱེན་ཀོ་མེན་ཊི་ནང་ལ་ལབ་རོགས་གྱིས། ང་ཡི་ཡག་པོ་ཧ་གོ་ས་རེད། ཨ་ནི་མི་གཞན་པ་བིའུ་ཝར་སི་དེ་ཚོ་ལ་བས་ཧ་གོ་རོགས། ཨ་ནི་ད་དེ་རིང་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ཡིན། ད་སྐད་ཆ་ཤིག་ཤིག་ཁ་ལག་ཚང་མ་ཟ་ཚར་ཡིན་ཏེ་སྟོང་པ་སྟོང་རྐྱང་ཟོས། དེ་སྟོང་པ་སྟོང་རྐྱང་འདི་ལྟར་ར། གྷ་ལཱ་སི་གཉིས་ཐོན་ད་གིན་ངས་ཟོས་ས། འོ་མ་མང་དྲགས་ཤིག་དེ། གྷ་ལཱ་སི་གཉིས་ཐོན་ད་ར་གཉིས་ཀ་བཏུང་ཡིན་ཚང་མ་གཞུང་དཔེ་ཆ་ཤིག་མངར་མོ་ཏག་ཏག་རེད་ཤག་མངར་མོ་ཏིས་ཅིག་ཉུང་བ་ཡིན་ན་ཡག་འདུག་ཨ་ནི་འདི་འདྲ་རེད་ཤག་ཀོ་མེན་ཊི་སེག་ཤན་ནང་ཡིན་གཅིག་མིན་གཅིག་བྲིས་རོགས་གྱིས། ཁྱེད་རང་ཚོ་ཨེགས་པི་རི་ཡན་སི་ཤེར་བྱེད་རོགས་གྱིས། ཨ་ནི་ཊིབ་སི་འདྲ་བོ་ལབ་ཡ་ཡོད་ན་འོ་ནི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ང་ལ་ཡང་ཕན་ཐོགས་ས་རེད། མི་གཞན་པ་ཀློག་མཁན་གྱི་ཕན་ཐོགས་རེད་བསམ་གི་འདུག་ཨ་ནི་རྗེས་ལ་མཇལ་ཡོང་ཚང་མ། Thank you.